མ་གཞི་ཁོང་ངའི་ཨ་མ་མིན་ཀྱང་། ངའི་ཚེ་འདིར་ཁོ་རང་ཨ་མ་གཅིག་པུ་དེར་བརྩི་བཞིན་ཡོད། ངའི་མིང་ལ་བློ་ལྡན་ཟེར་ཞིང་། འཇིག་རྟེན་འདིར་སླེབས་ནས་ཉིན་ཤས་ལས་མ་སོང་བར་ངའི་སྐྱེས་མ་ཚེ་ལས་འདས་པས། སྦྱིན་བདག་གིས་ང་རང་བ་རའི་ནང་གི་བ་ཕྱུགས་ཨ་མ་བློ་སྐྱིད་ཀྱི་འགྲམ་དུ་བསྐྱལ་བྱུང་། ང་རང་ཆུང་དྲགས་པས་གྲང་ཅག་ཅག་གི་ཁོར་ཡུག་འདིར་འདར་སིག་སིག་བྱེད། སྐབས་དེར་ཨ་མ་བློ་སྐྱིད་ཀྱིས་ང་རང་མགོ་འོག་ཏུ་བཅུག་སྟེ་དྲོད་སྦྱིན་པས་འཁྱག་ཤི་ཐེབས་པའི་ཉེན་ཁ་ལས་ཐར། དུས་དེ་ནས་བཟུང་ང་རང་ཨ་མ་ཁོང་དང་གཟུགས་དང་གྲིབ་མ་བཞིན་ཁ་མ་བྲལ་བར་དགའ་སྤྲོའི་ངང་འཚར་ལོངས་བྱུང་། རྒྱུན་དུ་མི་ཚོས་དེ་ནི་དུད་འགྲོ་ཞིག་རེད་ཟེར་ཡང་། ངའི་སེམས་སུ་ཁོང་ནི་ཨ་མ་རླབས་ཆེན་ཞིག་ཡིན། ཉིན་ཞིག་གི་ཕྱི་དྲོར་གཡས་གཡོན་ནས་ཆ་རྒྱུས་མེད་པའི་དྲི་མ་ཁ་བས་ངའི་བློ་ཡིད་མི་བདེ་བར་གྱུར། ཨ་མས་ང་ལ་ལྕེ་ལྡག་རྒྱག་བཞིན། ལྕེ་ལྡག་དེ་ནི་རྣམ་ཀུན་ལས་ཤུགས་ཆེ་ལ་ཡུན་རིང་བར་སྣང་། ཕལ་ཆེར་ངའི་ལུས་དྲི་དེར་ཞེན་ཆགས་བྱས་པ་ཨེ་ཡིན། ངས་དེའི་རྒྱུ་མཚན་གང་ཡིན་མི་ཤེས། འོན་ཀྱང་གློ་བུར་དུ་ངའི་སྣང་ངོར་ཆ་རྒྱུས་མེད་པའི་སྐྱེས་པ་འགས་ཐག་པ་སྦོམ་པོ་ཞིག་ཨ་མའི་སྐེ་ལ་བཀབ་ནས་བ་ཚང་གི་ཕྱི་རུ་ཁྲིད་པ་མཐོང་། སྐབས་དེར་ངས་སྨྲེ་སྔགས་ལན་བརྒྱར་འདོན་ནས་མགྲིན་པ་འཛེར་འཛེར་འབོད་ཀྱང་བྱ་དགའ་ཇེ་སྐྱིད་དུ་གྱུར། འོན་ཀྱང་ང་རང་ཉམ་ཆུང་བས་སུ་ཞིག་གིས་ངའི་ཚོར་སྣང་ལ་ཡིད་འཇོག་བྱེད་སྲིད། ཨ་མ་ང་དང་ཐག་ཇེ་རིང་དུ་འགྲོ་དུས་ང་རང་ནི་རྣམ་ཤེས་གྱར་བའི་མི་ཞིག་དང་ཀུན་ནས་མཚུངས། ངས་ཨ་མའི་རྗེས་སུ་བསྙེགས་ནས་ཕྱི་ཕྱོགས་སུ་རྒྱུག་འགྲོ་བ་ནི་ང་རང་སྒོ་རའི་ཕྱི་ཕྱོགས་སུ་འགྲོ་ཐེངས་དང་པོ་དེ་ཡིན་ལ། རྒྱ་ལམ་བརྒལ་བ་ཡང་ཐོག་མ་དེ་ཡིན། ཕྱི་རོལ་གྱི་འཇིག་རྟེན་ནི་ཇི་འདྲའི་ཆེ་ཞིང་སྐྱི་གཡའ་བ་ཞིག་ཡིན་རུང་ངའི་སེམས་ནང་འཇིགས་སྣང་སྤུ་ཙམ་ཡང་མི་འདུག་གང་ལགས་ཤེ་ན། མཁའ་རླུང་ཁྲོད་ནས་ངས་ཨ་མའི་དྲི་མ་ཚོར་ཐུབ་པས་ཡིན། དེ་ལྟར་རྒྱུན་རིང་རྒྱུག་རྗེས་མུན་པ་ནག་པའི་ཕྱུགས་ར་ཞིག་གི་ནང་ནས་ངས་ཨ་མ་མཐོང་བྱུང་། སྐབས་དེར་ཨ་མས་དངངས་སྐྲག་ཆེ་མདོག་གིས་ངའི་ཕྱོགས་ལ་སྐེ་བསྣར་ཞིང་མིག་མདའ་འཕངས་བ་ནི། བུ། འདིར་མ་ཡོང་། འདི་ནི་ཉེན་ཁ་ཆེ་བའི་ས་ཆ་ཞིག་རེད་ཟེར་བ་དང་མཚུངས། འོན་ཀྱང་ངས་དེར་སྣང་འཇོག་སྤུ་ཙམ་ཡང་མ་བྱས་པར་ཨ་མའི་གམ་དུ་རྒྱུག་ནས་བརྗོད་མི་ཚར་བའི་གཏམ་ཞིག་གླེང་བར་བྱེད། ཡུན་རིང་མ་སོང་བར་སྦྱིན་བདག་ཡོང་ནས་ང་རང་པང་དུ་བཏབ་སྟེ་ཁྱིམ་དུ་ཁྱེར་བྱུང་། ཁྱིམ་དུ་སླེབས་པ་ནས་བཟུང་ང་རང་ནི་བསམ་རྒྱུ་དྲན་རྒྱུ་མེད་པའི་བེམ་པོ་ལྟ་བུ་ཞིག་ཏུ་གྱུར་ཞིང་། ཨ་མའི་དྲི་མ་སྣོམ་རྒྱུ་མེད་ལ་ཨ་མའི་གྲིབ་གཟུགས་ཀྱང་མཐོང་རྒྱུ་མི་འདུག་དེ་ནས་བཟུང་ང་རང་ཟས་པའི་བཅུད་དང་ཉལ་བའི་གཉིད་མེད་པར་ཉིན་ལྟར་ཐེམ་པའི་སྟེང་ནས་ཨ་མ་ཁྲིད་སའི་ཕྱོགས་དེར་བལྟས་ནས་སྡོད། ང་ནི་འགྲོ་བ་མི་དང་མི་འདྲ་བར་ཁ་ནས་སྐད་ཆ་བཤད་མི་ཤེས་ཀྱང་ངས་རང་གི་ཨ་མ་དྲན་པ་ནི་ང་ཚོ་བྱོལ་སོང་ཞིག་ལ་ཡང་ལོས་ཡོད། ཨ་མ་མེད་པའི་ཉིན་དེ་དག་གི་རིང་ང་ནི་རང་ཉིད་ལ་འཁང་ར་དང་གནོང་འགྱོད་བྱེད་པ་ལས་གཞན་མ་མཆིས། དེའི་རྗེས་ཀྱི་ཉིན་ཞིག་གི་ཕྱི་དྲོར། ཕྱི་ལོགས་ནས་རྒྱུས་མངའ་ཟབ་ལ་བརྩེ་བ་ལྡན་པའི་སྐད་སྒྲ་ཞིག་ངའི་རྣ་བར་ཐོས་ཡོང་། སྦྱིན་བདག་དེ་ངའི་སྐྱོ་གདུང་ལ་སེམས་འགུལ་ཐེབས་ནས་ཨ་མ་བློ་སྐྱིད་སླར་ཡང་ཚུར་ལ་ཉོས་ནས་ཁྲིད་འདུག་ང་རང་ལུས་པོ་ཡོངས་སུ་སྦྲིད་ཅིང་ཡུད་ཙམ་རིང་རང་གི་མིག་གཉིས་ལའང་ཐེ་ཚོམ་སྐྱེས། ཨ་མ་མཐོང་འཕྲལ་ང་རང་མདའ་འཕངས་པ་ལྟར་རྒྱུགས་ནས་ཨ་མའི་སྐེ་ལ་འཐམས། ངས་ཨ་མའི་གདོང་ལ་ལྕེ་ལྡག་ལན་བརྒྱར་བརྒྱབ་ནས་དེ་ངོ་མ་ཡིན་མིན་ལྟ་བའི་སྐབས་སུ་ཨ་མས་ཀྱང་ངའི་མགོ་ལ་ལྕེ་ལྡག་བྱིལ་བྱིལ་དུ་བརྒྱབ་ནས་ནག་ནོག་ཚང་མ་གཙང་མར་བཟོས། ཨ་མ་ལོག་སླེབས་བྱུང་། ངའི་ཡོད་ཚད་སླར་ཡང་ལོག་སླེབས་བྱུང་། མི་ཚོས་ང་གཉིས་ནི་རིགས་གཅིག་པ་མ་རེད་ཟེར། འོན་ཀྱང་བརྩེ་བ་ནི་ནམ་ཡང་སེམས་ནང་ཡོད་པ་ལས་ཁྲག་རྒྱུད་ཀྱིས་གཏན་འཁེལ་བྱས་པ་མིན་པ་ཁོ་ཚོས་མི་ཤེས་པ་ཅི་ལ་ཡིན། མ་གཞི་ཁོང་ངའི་ཨ་མ་ངོ་མ་མིན། འོན་ཀྱང་ངས་ཚེ་འདིར་ཁོ་རང་ཨ་མར་ངོས་འཛིན་ཞིང་དེ་ནི་ངའི་སྐྱེད་ཡུམ་ལས་ཀྱང་བཀའ་དྲིན་ལྷག་པར་ཆེ།